གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་2པའི་ཚེས་14དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བཀྲ་ཤིས་ལྷུན་པོའི་ལྷ་སྡེ་མི་སྡེ་ཡོངས་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། སྲིད་སྐྱོང་སྤེན་པ་ཚེ་རིང་བོད་མི་གཞིས་དགོན་ཁག་ཏུ་ཕྱོགས་ཕེབས་གནང་བའི་སྐོར། སུད་སི་གཞུང་ནས་རྒྱ་ནག་གིས་བོད་པ་དང་ཡུ་གུར་གཉིས་ལ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་བཞིན་པའི་གཞུང་འབྲེལ་ངོས་འཛིན་བྱས་པའི་སྐོར་དང་། བོད་ཀྱི་ཁུ་ཚུར་དྲག་རྩལ་བ་གཡུང་དྲུང་གིས་UFC་རྒྱལ་སྤྱིའི་འགྲན་བསྡུར་ཁྲོད་རྒྱལ་ཁ་ཐོབ་པའི་སྐོར། རྒྱ་ནག་གིས་འཛམ་གླིང་ཐོག་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་མཁན་གཙོ་བོ་དེ་ཡིན་པའི་སྙན་ཐོ་བཏོན་པའི་སྐོར་དང་། བོད་ཀྱི་གླུ་བ་ལུ་གུ་ཁེ་དགུང་ལོ་62ཐོག་འདས་གྲོངས་སུ་གྱུར་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཕྱི་ལོ་2025ཟླ་བ་2པའི་ཚེས་12ཉིན་གྱི་སྔ་དྲོ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་ཆོས་སྡེ་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དུ། གཞིས་བྱེས་བཀྲ་ཤིས་ལྷུན་པོའི་ལྷ་སྡེ་མི་སྡེ་ཡོངས་ནས་གནས་བཅུ་དང་འབྲེལ་བའི་མདོ་སྔགས་ཆོས་རྒྱལ་ཡི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག་པ་དང་། སྐབས་དེར་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་བཀྲ་ཤིས་ལྷུན་པོའི་དགོན་པ་དང་༸གོང་ས་སྐུ་ཕྲེང་རིམ་བྱོན་གྱི་དམིགས་བསལ་གྱི་འབྲེལ་བ་སོགས་ཀྱི་སྐོར་བཀའ་སློབ་གནང་འདུག་ལ། དེ་བཞིན་ཚེས་13ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་ཆོས་གྲྭའི་ནང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་བཀའ་དྲིན་སྩལ་གནང་འདུག། ཟླ་འདིའི་ཚེས་10ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གདན་ས་བཀྲ་ཤིས་ལྷུན་པོ་ནས་གདན་ཞུ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་བཅར་བ་དང་། དེའི་རྗེས་སེ་ར་བྱེས་སྨད་གཉིས་ནས་གཞུང་འབྲེལ་ཕྱོགས་ཕེབས་དབུ་འཛུགས་གནང་ཞིང་། སྐབས་དེར་སྲིད་སྐྱོང་ནས་ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན། བྱམས་སྙིང་རྗེ་ཞེས་པའི་ལོ་འདིའི་གལ་གནད་དང་། ༸གོང་ས་མཆོག་གིས་ཞི་བདེ་དང་འཚེ་མེད་ཞི་བ། བོད་མིའི་ངོ་བོ་སྲུང་སྐྱོབ་བཅས་ཀྱི་ཐོག་སྐུ་ཚེ་ཧྲིལ་པོའི་མཛད་རྗེས་རྣམས་གཅིག་སྒྲིལ་དང་བྱམས་བརྩེའི་ལམ་ནས་སྲུང་བརྩི་ཞུ་དགོས་པའི་གསུང་བཤད་དང་འབོད་སྐུལ་གནང་ཡོད་འདུག། དེ་བཞིན་སྲིད་སྐྱོང་མཆོག་རྒྱ་གར་ལྷོ་ཕྱོགས་བོད་མི་གཞིས་ཆགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོ། ཧུན་སུར་གཞིས་ཆགས་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཡིན་འདུག། ཕྱི་ལོ་2025ཟླ་བ་2པའི་ཚེས་12ཉིན་སུད་སི་དབུས་གཞུང་གིས་བོད་པ་དང་ཡུ་གུར་གཉིས་ལ་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་བཞིན་པ་གཞུང་འབྲེལ་ངོས་འཛིན་བྱས་པའི་སྙན་ཐོ་ཞིག་བཏོན་ཡོད་འདུག་པ་དང་། སྙན་ཐོ་དེར་སུད་སི་ནང་གི་བོད་མི་དང་འབྲེལ་བའི་སྙན་ཐོ་ལེའུ་10དང་ཤོག་གྲངས་36ཡོད་འདུག། སྙན་ཐོ་དེའི་ནང་བོད་དང་ཡུ་གུར་ནས་ཡིན་པའི་མི་སྒེར་པ་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བ་ཡོད་པའི་མི་སྣ་ཁག་གིས་གནོན་ཤུགས་སྤྲོད་ཀྱི་ཡོད་ཅེས་གཞུང་འབྲེལ་ཐོག་ངོས་འཛིན་གནང་འདུག་པས། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ནས་སུད་སི་གཞུང་ནས་ལོ་མང་རྗེས་སྙན་ཐོ་དེ་བཏོན་པར་དགའ་བསུ་དང་ཐུགས་རྗེ་ཆེ་ཞུས་འདུག། སྙན་ཐོ་དེ་ཡང་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཕྱི་ལོ་2019ནས་སུད་སི་དབུས་གཞུང་ལ་ཞུ་གཏུག་རབ་དང་རིམ་པ་ཞུས་པ་མ་ཟད། དཔལ་ལྡན་སྲིད་སྐྱོང་ནས་ས་གནས་སུ་གཞུང་འབྲེལ་འཚམས་གཟིགས་ནམ་ཕེབས་སྙན་ཐོ་དེ་ཡི་ཐད་སུད་སི་གཞུང་ལ་ཞུ་གཏུག་ཐེངས་མང་གནང་བར་བརྟེན་བྱུང་བ་ཞིག་ཡིན་འདུག། ཕྱི་ཚེས་8ཉིན་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ཏུ་འཚོགས་པའི་ཨ་རིའི་རྒྱལ་སྤྱིའི་ཁུ་ཚུར་དྲག་རྩལ་འགྲན་བསྡུར་Ultimate Fighting Championship UFC་ཟེར་བའི་སྐབས་སུ། བོད་པའི་ཕོ་གསར་གཡུང་དྲུང་གིས་ཨ་རིའི་ཁུ་ཚུར་དྲག་རྩལ་བ་ཁོ་ཌི་སི་ཊིལ་ཟེར་བ་དང་འགྲན་བསྡུར་བྱས་ནས་བོད་པའི་ཕོ་གསར་གཡུང་དྲུང་གིས་མཐའ་མའི་རྒྱལ་ཁ་དེ་བླངས་ཡོད་འདུག། སྐབས་དེར་གཙོ་སྐྱོང་བས་གཡུང་དྲུང་ལ་ཐེངས་འདིར་རྒྱལ་ཁ་ཐོབ་པར་འཚམས་འདྲི་དང་བཅས། ཁོང་ལ་འགྲན་ཡ་ཁོ་ཌི་སི་ཊིལ་གཉིས་དུས་ཡུན་རིང་པོར་མཉམ་དུ་སྦྱོང་བརྡར་བྱས་ཡོད་ཅིང་། དེ་རིང་གི་འགྲན་རྩོད་ཁྲོད་ཁྱོད་རང་ལ་རྒྱལ་ཁ་ཆེན་པོ་ཐོབ་སོང་བས་ཁྱེད་ལ་ཚོར་སྣང་ག་འདྲ་འདུག་ཅེས་དྲིས་སྐབས། གཡུང་དྲུང་གིས་ཁོ་ཌི་སི་ཊིལ་ངའི་གྲོགས་པོ་ཡིན་པས། ཆེས་བཟང་བའི་གྲོགས་པོ་དང་མཉམ་དུ་ནུས་པ་ཡོད་ཚད་བཏོན་ནས་འགྲན་བསྡུར་བྱེད་རྒྱུ་བྱུང་བ་ནི་བརྩི་མཐོང་བྱེད་སྟངས་ཆེས་བཟང་ཤོས་དེ་ཡིན། དེ་དང་མཉམ་དུ་ངས་སྦྱོང་བརྡར་དགེ་རྒན་རྣམ་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བརྗོད་འདུག། ཟླ་འདིའི་ཚེས་12ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། ཨ་རི་ནང་རྟེན་གཞི་བྱས་པའི་རང་དབང་ཁང་པའི་Freedom House་ཕྱི་ལོ་2014ནས་2024བར་འཛམ་གླིང་ཁྱོན་ཡོངས་ལ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱུང་ཡོད་པའི་ཐོག་ལ་ཞིབ་འཇུག་སྙན་ཐོ་ཐེངས་གཉིས་པ་དེ་ཟླ་འདིའི་ཚེས་6ཉིན་འདོན་སྤེལ་གནང་ཡོད་འདུག་པ་དང་། ཞིབ་འཇུག་གི་སྙན་ཐོ་དེའི་ནང་ཕྱི་ལོ་2014ནས་2024བར་རྒྱལ་ཁབ་48ཀྱི་རྒྱལ་ཁབ་103གྱི་ནང་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཁྱོན་1219བྱས་ཡོད་པ་དང་། ཨུ་རུ་སུ་དང་ཏུར་ཀི། ཨི་ཇིབ་བཅས་ཀྱི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཤུགས་ཆེན་བྱས་ཡོད་ན་ཡང་། རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་གནས་ཚུལ་ཁྲོད་གནས་ཚུལ་272སམ་བརྒྱ་ཆ་22ཀྱི་འགན་འཁྲི་རྒྱ་ནག་ལ་ཡོད་པ་སྙན་ཐོ་ནང་བཀོད་ཡོད་པ་མ་ཟད། རྒྱ་ནག་གིས་འདས་པའི་ལོ་ངོ་10འི་རིང་འཛམ་གླིང་ཁྱོན་ཡོངས་ལ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་མཁན་གཙོ་བོ་དེ་ཆགས་ཡོད་པ་གསལ་སྟོན་བྱས་ཡོད་འདུག། ཟླ་འདིའི་ཚེས་10ཉིན་གྱི་སྔ་དྲོ་བོད་མདོ་སྨད་ཕྱོགས་ཀྱི་དམངས་ཁྲོད་གླུ་བ་གྲགས་ཅན་གླུ་བ་རྒྱལ་ནད་གཞིའི་རྐྱེན་གྱིས་སྨན་ཁང་དུ་འདས་གྲོངས་སུ་གྱུར་ཡོད་ཅིང་། ཉིན་དེ་དག་གི་རིང་ཁོང་གི་གླུ་ཉན་མྱོང་མཁན་བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ཀྱིས་དྲ་ལམ་ཁག་ཏུ་ཁོང་གི་གླུ་གཞས་བརྩམས་ཆོས་རྣམས་འགྲེམས་སྤེལ་བྱས་ཏེ་གླུ་བ་ཁོང་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་ཞུ་བཞིན་འདུག། ཐེངས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ཉེ་ཆར་འདས་གྲོངས་སུ་ཕྱིན་པའི་གླུ་བ་གྲགས་ཅན་ལུ་གུ་རྒྱལ་གྱི་ཀུན་ལ་བག་ཆགས་ཟབ་པའི་དམངས་གླུ་ཞིག་གིས་མཇུག་བསྡུ་རྒྱུ་ཡིན། ཡ།